རོཌ་ལ་གནས་ཡོད། པི་ཀོ་ལོ་ལ་ཀེ་ཧྥེ་ཞིག་ཡོད་རེད། འདི་ལ་འདི་གནས་ཡོད། ཨ་ནི་འདི་ནང་འདི་དཔེ་ཀེ་ཧྥེ་ད་རྙིང་པ་རེད་ཡ། ང་ཚོ་ཀེ་ཧྥེ་གསར་པ་མང་པོ་འདུག་འདི་ཀེ་ཧྥེ་འདི་རྙིང་པ་རེད། ཡིན་ནའི་ད་དེ་ལ་ཧ་ལོ། བསྡད་ས་དེ་ཚོ་དཔེ་སྐྱིད་པོ་རེད་ཡ། སྙིང་རྗེ་མོ་ཡོད་རེད། འོ་དེ་ཡིན་པས། ད་རིང་འདི་ལ་ཀོ་ཧྥི་ཅིག་བཏུང་དེ་ཟ། ཨ་ནི་ང་ཚོ་ནང་ཐོན་འགྲོ་ཡིན། ངས་ནང་ཚོ་ཅ་ལག་ཉོ་འགྲོ་ཡིན་ཡ་ད་རིང་། འོ་དེ་གི་ད་ནང་འཛུལ་འགྲོ་ཡིན། ཨ་ནི་ཞིག་ནས་ཡིན། ཨ་ནི་དེ་ནི་མ་ཨེ་འདྲ་ཡོད་རེད་བསྡད་ས། རྣམ་པ་ཚོ་ལ་སྟོན་འོང་ར་བསྡད་ས། ཨ་འདི་འདི་ཞིག་ནི་ཡ། གཅིག་ཡ་དེ་ལ་ཡོད་ཡ་བསྡད་ས། གཞན་ང་ཚོ་ཕ་གི་བསྡད་ཡོད། ཅ་ལག་ཉོས་ནས་ཡིན་པ། ཨ་འདི་ཞིག་གཅིག་སྒང་ལ་བསྡད་ས་ཡོད་རེད། གཅིག་དེ་དེ་ནང་ལ་འདུག་དེ་ནང་དེ་སྙིང་རྗེ་མོ་འདུག་ཁྱེད་རྣམ་པ་ཚོ་ཡང་ལྡེ་ར་ལྡུན་སླེབས་པ་བྱས་ན་དེ་པི་ཀོ་ལོ་བ་ཅིག་ཀེ་ཧྥེ་སླེབས་ན་འགྲིག་རེད། བསྡད་ས་དཔེ་སྙིང་རྗེ་མོ་འདུག་དེ་ལྟར་འདུག་རྣམ་པ་ཚོ་དེ། སྙིང་རྗེ་མོ་འདུག་དེང་སང་ཀེ་ཧྥེ་གསར་པ་ད་དཔེ་མང་པོ་བཟོས་རེད་ཡ། ཡིན་ནའི་ད་འདི་རྙིང་པ་རུ་རེད་ད། གསར་པ་སྙིང་རྗེ་མོ་བཟོས་རེད་ད། ང་དུས་ཚོད་སྟོན་ཡས་རག་མི་འདུག་འོ་དེ་གི། བྱས་ནས་དུས་ཚོད་རག་པ་བྱས་ན་ངས་རྣམ་པ་ཚོ་ལ་ཀེ་ཧྥེ་ཚང་མ་ཆ་ཚང་ཅིག་ག་ལེ་ག་ལེ་བཀྲམ་པ་བཞིན་སྟོན་གོ། འདི་འདི་འགྲོ་རེད་ཤག་འདི་ནང་དེ་བ་ལ་ཁ་ཡིན་ན་འདི་ནང་ཁོང་ཚོ་ཀི་ཅན་འགྲོ་ཡིན་ས་རེད་ཡ། བྱས་ནས་འདི་རེད་ཤག་ཕ་གི་ནང་ལ་བསྡད་ས་འདུག་ཡ་ཁོང་ད། འདི་ནང་ལ་འདུག་སྙིང་རྗེ་མོ་འདུག་ད། དེ་ནང་ལ་ཨེ་འདི་རེད་ཤག་ཨ་ལས་འདི་ཀོ་ཧྥེ་ཡང་བྱེད་དེ་ཡིན་ཟེར། ཡིན་མདོག་འདུག་ད། སྙིང་རྗེ་མོ་འདུག་ལགས་སོ། ཨ་ནི་མ་ཨེ་འདི་འདུག་རླུང་འཁོར་བཏང་ཤག་ཤག་ད་ལྟ། འདི་ཟེར། ཨ་ཡ་གང་དེ་གཅིག་སྟོན་འོ། ས་གསུམ་འདུག་ཡ། གཅིག་དེ། གསུམ་པ་དེ་གལ་སྲིད་ཡང་གང་ལ་དེ་ངས་འགྲོ་ན། དེ་བཞིན་ཡ། དེ། གང་ལ་སྙིང་རྗེ་མོ་འདུག་ཨ་དེ་ས། དེ། དེ་མ་དེ་འདི་ཡང་ང་ཚོ། འོ་འདི་རེད་ཤག་དེ། ས་ལ་དེ་བ་རེད་ཤག་ན། འདི་བཞིན་ར། འདི་འདི་བཞིན་འདུག་དཔེ་སྙིང་རྗེ་མོ་འདུག་ཡང་ང་ཚོ་གིཕ་ག་རེ། འོ་དེ་རེད། ད་དེ་མ་ཨེ་འདི་བཞིན་ཡ། ཀེ་ར་མེལ་ག་ཅིག་ཀེག་བཞིན་འགྲོ་འདི་འདུག་ད། སྙིང་རྗེ་མོ་འདུག་རྣམ་པ་ཚོ་ད་ནི་གཙང་མ་དཔེ་འདུག་ཡ། ད་ད་ལན་ན་གཙང་མ་གཙང་མ་ཟ་ན་འདུག་ཡ། ཨོ་ཁེ་ཡ། ཀའོ་ལེན་འདུག་ཨ་ནི་ང་ཀའོ་ཞེས་སའི་ཚང་མ་ཆེན་པོ་གིཕ་ཡིན་པ་ཡོད་བསམ་སོང་། སའི་ཆེ་ང་། ཀེ་པུ་ཅི་ནོ་ཡིན། དང་པོ། ངས་ཨ་ཅེ་ད་བད་ཕུལ་ཝི་དུ་ཝེ་ཆེ་ཆེ་ཁུ་ཁང་། འདུག་ཆུ་ཆུ་ཁུ་ནི་ང་། ད་ཚང་མ་ཚར་སོང་། འདི་ཟ་ཐུབ་མ་སོང་ཡ། ཨ་ནི་བྱིན་ཚར་རེད། ཨ་ནི་ད་རིང་བརྙན་ཐུང་ད་ག་རང་འགྲོ་བཞིན་ར། ཨ་ནི་ཀེ་ཧྥེ་འགྲོ་རྒྱུ་རྣམ་པ་ཚོ་ལ་ཅིག་བཤད་བཞིན་ན་བསམ་སི་ར་ཡ། ཕྱི་ལོགས་གནས་རྒྱུ་དང་འཛིན་ཡང་དེ་ཀེ་ཧྥེ་འགྲོ་དགོས་ཡོད་ན་ཨ་ནི་ཡང་བདེ་བ་ལེན་ན་འགྲིག་རེད། པི་ཀོ་ལོ་བ་ཞིག་ར། ཨ་ནི་ད་ག་རང་འགྲོ་བཞིན་ཨ་ནི་ད་དགོང་ངས་བརྙན་ཐུང་བླུག་རྒྱུ་དེ་ན་འདི་ལ་ཤ་སྒྲ་སྙན་བཙོང་གི་རེད་ལན་སྐད་བཤད་ཤ། ཨ་ནི་སྒྲ་སྙན་བཙོང་གི་རེད། སྒྲ་སྙན་ལ་གོང་12000ཡིན་ན་15ཡིན་ན་ཨེ་འགྲོ་ཤེས་ར། ངས་ཅོ་ཅོ་ལ་ཀོན་ཕོམ་བྱེད་ནི་ལབ་གོ། ཨ་ནི་གཞན་པ་ཁ་ད་དྲི་བ་ག་དྲིས་འདུག་ད་ང་དྲན་པ་བརྗེད་ཤག་ཨ་ཡིན་ཅན་ག་ལེ་ག་ལེ་ད་ལན་སྤྲད་སྤྲད་བྱེད་འོ་ར། ཨ་འགྲོ་ཞིང་བཱའི་བཱའི། གིཕ་ཉོས་ཡིན་རྒན་ལགས་ལ། ག་ཉོས་པ་འགྲོ་འདུག་ཀུར་ཏ་ཉོས་ཡིན་ཀུར་ཏ། དགེ་རྒན་ཚོ་ཀུར་ཏ་གྱོན་ཡིན་ད། ཨ་དེ། དེ་ང་ཉོས་རེད། ཨ་ནི་སར་ལ་འདི་ཉོས་ཡིན། སུཊ་གཅིག་ར། སེཊ་གཅིག་གིཕ་པེག་བྱས་རེད། ཨ་ནི་ཅོ་ཅོ་ཚོང་ཁང་ལ་འདི་བི་ཡོད་རེད་ད་ལོ། བོད་པ་ང་ཅི་སེ་ཊར་འདི། ཁྱེད་རྣམ་པ་ཚོ་ཡང་སྣང་བ་འགྲོ་ན། འདི། སྙིང་རྗེ་མོ་འདུག་སྙིང་རྗེ་མོ། ག་ཚོད་ལ་ཅོ་ཅོ་ངས་འདི་ཉོས་ས། ཉོས་ས།